ཚོ་རང་འཇགས་ཁོས་འགྲོ་དེ་སུས་ཟ་ག་དེ། ཅི་མ་ཚོ་སྤང་དེ་སུས་ཟ་ག་སྒོང་རི་རེད་ན་ཆུ་རི་རེད་ན། ཅི་དེ་རེད། འདི་ལ་ཅི་འདི་གོ་སྐིན་འདྲ་བྱས་སོང་། འདི་གོ་སྐིན་བྱས་སོང་། དངོས་གནས་ཧང་སང་གི་སྐྱིད་མདོག་ཁ་པོ་འདུག་རྒྱ་སྐད་ནང་ཉན་དེ་དེ་བྱམས་པ་སུ་ཤེས་མཛད་དེ་བྱ། དེ་རིང་ཁྱེད་ང་ཡིན་པ་ཧ་གོ་མི་འདུག་ཨ། པོ་སོ་ད།